ལེགས། Welcome back to བུ་ཚ་བིལ་channel. ཚང་མ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་གྲངས་མེད། ཨ་ནི་ད་རིང་ཝི་ལོག་དེ་ག་རེ་ལབ་ན་ཡ། ཐམ་ནེལ་ལྟ་ས་ཡོད་ཀྱི་ར། ག་རེ་ཡིན་པ། སབ་སི་ཀ་རའི་བར་གྱི་གིཕ་བསྐུར་ཤག་ར། གིཕ་བསྐུར་ཤག་ན་གིཕ་སབ་སི་ཀ་རའི་བར་ཌའི་རེཀ་ཐུར་ཚ་བིལ་ལ་ཡ། སྙིང་རྗེ། འོན་ཏེ་ཡ་འདིར་ཤག་རྡ་རམ་ས་ལ་ནས་རེད་ཤག་ཨ་ནི་བི་ཌིའོ་མ་བཟོ་རོགས་བྱེད་ལབ་ས། ཨ་ནི་བི་ཌིའོ་མ་བཟོས་ལབ་ན་བཟོ་གི་མ་ར། ཨ་ནི་འོ་ཞིག་ན་བི་ཌིའོ་མ་བཟོ་རོགས་བྱེད་ལབ་ས། ཨ་ནི་མིང་མ་ལབ་རོགས་བྱེད་ལབ་ས། རྡ་རམ་ས་ལ་ནས་རེད་ཤག་འོན་ཏེ་ཁ་ཡོད་མ་ར། འོན་ཏེ་ལ་ནས་ཁོང་ར་རྡ་རམ་ས་ལ་མི་མང་པོ་ར་ཧོང་ཁོ་ར་སུ་ཡིན་པ། ཨ་ནི་མིང་མ་ལབ་རོགས་བྱེད་ལབ་ས། ཁ་ཤས་ཨ་ནི་ལབ་ལབ་ན་ཁྱད་མི་འདུག་པྲོབ་ལེམ་མེད་ན་འོན་ཏེ་ང་ཚོ་སྟོན་གི་ར། ཁ་ཤས་མ་སྟོན་ལབ་ན་འོན་ཏེ་ང་ཚོ་སྟོན་གི་མ་རེད་ར། འོན་ཞིག་ཡང་མ་སྟོན་ལབ་ར། ཨ་ནི་ཡིན་ན་ཡང་ད་ལྟ་ཡང་འདྲེ་དགའ་ས་ར། ཨ་ནི་སབ་སི་ཀ་རའི་བར་ཆ་ལ་ཤེར་ཞུ་ར་ང་། ཨ་ནི་ག་རེ་ལབ་ན་ཡང་ཐམ་ནེལ་ལྟ་ས་ཡོད། སབ་སི་ཀ་རའི་བར་གྱི་སི་པེ་ཨ་ནི་200་ལ་གིཕ་སྤྲད་ཤག་ཨ་ནི་ང་འགྲོ་ཡ་ར་མ་སི་ར་ཙ་འགྲོ་འགྲོ་ཡ་ར་མ་སི་ན་འགྲོ་མེད། ཨ་སྙིང་རྗེ་སྤྲད་སྟངས་དཔེ་སྙིང་རྗེ་མོ་སྤྲད་ཤག་ད་ག་ལ་བྱུང་བས། ཕོན་ནང་སི་པེ་ལ་ཡ། འདི་ཀ་ལད་ལ་ལི་ཡོད། ཀ་ལད་ནི་ཚོ་པེ་མ་ལ་གུ་མ་སི་རེད་འགྲོ་ལ་ཤི་ར། ཨ་སི་པེ་གི་འདི་གི་སི་རེད་ལ་ལ་དོ། གུ་མ་འདི་གི་སི་རེད་ལ་དོ། ཨ་ཤ་ཡ་མ་རེད་འགྲོ་ལ་དོ། སི་པེ་ཤ་ཡ་ད་ཡ་མ་རེད། ང་ཚོ་གོང་ཏག་ཏག་ལི་རྒྱ་གར་ཤ་ནི་ཌའི་ལོག་ཤི་ཀ་ཡ་ཤ་འོ་འདི་སྐྱོར་ལ་རྒྱ་གར་ཤ་ཌའི་ལོག་ར་ད་ཌའི་ལོག་ལ་འོ་ར། ཨ་ནི་རྒྱ་གར་ལ་གོང་དེ་ག་སི་རེད། རྒྱ་གར་ནི་གོང་ཉོ་བ་ལ་འགྱོ་ཡ་ན་ནི་ལ་དོ། ཨ་ནི་ག་ཡ་ཁེ་བ་མ་ལ་ས། ཆུ་ཚོད་ཨ་ཙེ་ཡོང་བ་ར་འོ་ལ་ས། ང་འགྲིག་འདུག་ཨ་ལ་ས། ང་ཚོ་འགྲོ་ཡ་ཡིན་འགྲོ་ལ་དོ། ཨ་ནི་ཆུ་ཚོད་ཨ་ཙེ་འགྲོ་ཡ་ལ་དོ། ཨ་ནི་ཚ་བེར་གི་སྐད་ཆ་དྲིས་དོ། ཆུ་ཚོད་ཨ་ཙེ་འགྲོ་ཡ། ཨ་ནི་ཆུ་ཚོད་10་པ་ལ་འགྲོ་ཡ་ཡིན་འདུག་ཆུ་ཚོད་9་པ་10་པ་ལ་འགྲོ་ཡ་ཡིན་འདུག་ཨ་ནི་ཡིན་འགྲོ་ཕྱི་ལ་དོ། ཨ་ནི་ཚ་བེར་ཆུ་ཚོད་10་པ་འགྲོ་ས་དེ་ནི་མ་ཡོང་། ཞུ་གི་དེ་ནི་མ་འགྲོ་ས། ཕ་ཡ་ལི་འདུག་བ་ལ་ཡང་། ཨ་ནི་སུ་རུ་ས་ཡི་དམ་སྐད་རིང་འདུག་ཏིས་མ་སི་ཊར་ཡིན་ནི་ཤོ་ལ་འདུག་ཨ་ནི་ཚ་བེར་འགྲོ་དང་འདི་འགྲོ་དང་འདི། ཨ་ནི་ལག་པ་བཏགས་ལ་ས། སབ་སི་ཀ་རའི་བར་ཡིན་ལ་འདུག་ས། ཆུ་ཚོད་གཉིས་དང་ཨ་ཅག་ཅིག་ཐུག་ལ་ས། ཨ་ནི་སབ་སི་ཀ་རའི་བར་ཡིན་ལ་ས། ཨ་ནི་ཚ་བེར་གྱི་ཅ་ལག་ཁོ་ཡོད་ལ་ཅ་ལག་བླུག་ར། ད་ཡིན་ན་ཅ་ལག་བླུག་རོགས་བྱེད་ད། ཅ་ལག་བླུག་རོགས་ཚང་མ་བྱེད། ཅ་ལག་ཁོ་གི་མི་ཤུགས་ལ་ས། འགྲོ་ཡ་མེད་ཟུ་མ་ལ་ཡིན་ལ་ས། འགྲོ་ཡ་མེད་ཟུ་མ་ལ་ཡིན་ལ་འདུག་ལ་ས། འགྲོ་ཡ་མེད་ལ་འདུག་ས། ཚ་བེར་དེ་ཚེར་ཏིང་བྱེད་ལ་ས། ཁོང་ཁྲོ་ཟ་མ་ཟེར་དྲང་པོ་ཤོད་ར། ཁོ་དེ་སེམས་པ་ཆུང་ཆུང་རེད། ཁོང་ཁྲོ་ཟ་ཡ་ཁོང་ཁྲོ་ཨ་ཡ། ཚེ་སྟེང་འགྲོ་ཤེས་སོ། ཁ་ཁ་ཤས་སོང་ཟེར། ཨ་ནི་རྩེད་མོ་ག་ལོག་ད། རྩེད་མོ་རྩེ་ག་རེ་བསམ་ཟེར། སེམས་མ་ན་སེམས་པ་རེ་རྩེད་མོ་ག་རེ་རྩེ་བསམ་ཟེར། ཨེ་འདྲ་རྩེད་མོ་ག་འདྲ་རྩེ་བསམ་ཟེར། ག་ཅི་ལ་ན་ཀ་ལ་དག་འགྲོ་དེ་ནས་ཀ་ལ་དག་དུས་ཐག་རིང་པོ་ར། ཐག་རིང་པོ་ལ་ན་ཡང་སྐར་མ་15་འགྲོ་ན་སྐར་མ་15་མོ་ཊ་བཏང་བ་ར། དེ་ནས་དེ་ལ་སྐར་མ་15་ཀི་ལོ་མི་ཊར་8་ཟེར་རང་དུ་དེ་ནས་ཕ་ཨ་ཡ། གེ་དགུ་ཟེར། ཙེ་ལེ་ཟེར། ང་ཁྱོད་ཚོ་སབ་སི་ཀ་རའི་བར་ཡིན་ལེ་ཟེར། ཨ་ནི་ཁྱོད་ལ་རྔན་པ་སྤྲད་ཡིན་ལེ་ཟེར། ཨ་རྔན་པ་སྤྲད་ཟེར། ཨ་ནི་ཚེ་པ་ལ་དང་ཤོས་ཡང་བེག་སྤྲད་ཟེར། ཀེ་མེ་ར་སྤྲད་ཨ་ལེ་ཟེར་བེག་ཏོ། དེ་ག་བེག་ཀེ་མེ་ར་ཡིན་ལེ་ཟེར། ཨ་འདི་ཚེ་པ་ལ་གེ་ར་ད་ཨ་ཐེང་ཀིའུ་ལེ་ད་ག་ལ་ད་ཐེང་ཀིའུ་ཐུགས་རྗེ་ཆེ་ལེ་ཟེར། ཨ་ནི་ཇ་འཐུང་ཤོག་ལེ་ཟེར། ཇ་འཐུང་ས་ཇ་འཐུང་ཤོག་ལེ་ཟེར། ཚེ་པ་ལ་ཚེ་པ་ཇ་འཐུང་གོ་གོང་ལ་ཡིན་ཁོ་ད། ཇ་འཐུང་ལ་ར་ཁོ་འོང་ལ་ཞིག་ལམ་སང་མི་ཚུད་ནས། ཨེ་ངོ་འགྲོ་ཇ་འཐུང་འགྲོ་ད། མཉམ་དུ་འདི་ད་སྐད་ཆ་དེ་ཞིག་ལའང་ཁོ་རང་ཡི་ཕྲེང་ཚོར་སྐད་ཆ་རུག་ཤ། ཨན་གི་མི་ཞིག་ཏུ་ས་ཨན་ལ་ས། རྔན་པ་གཞན་པ་ཞིག་ཡོད་ལ་ཏུ་ས། འོ་ནི་རྔན་པ་དེ་ཁྱོད་ར་ལ་ད་ལ་ཏུ་ལ་ས་ས་བེ་ལ། ཨ་ནི་རྔན་པ་དེ་ག་ར་ལ་ཏུ་ས་བ། ཨའི་ཕོན། ཁོང་དེ། ཨའི་ཕོན་དེ་སྙིང་རྗེ། ཨ་ལ་སེ། ཨའི་ཕོན་དེ་དང་ཚེ་པེ་ལ་ཚེ་པེ་ལ་སོང་ཀྱག་ཀྱག་བྱས་ཚེ་པེ་ཐུམ་ཟེར་ར་བེ་ཐུམ་ཟེར་ར། ཚེ་པེ་ལ་ཐུམ་ཟེར་ར། ཚེ་པེ་ལ་གི་ད་ལྟ་བར་ཨའི་ཕོན་ཉམས་མྱོང་མ་ཤེས། ད་ང་ཉམས་མྱོང་མེད་ན་ཉམས་མྱོང་མོ་ཊ་རྙིང་པ་ཉམས་མྱོང་རོ། ཡིན་ཡང་ཚེ་པེ་ལ་ཨའི་ཕོན་ད་ལྟ་བར་ལའིཕ་ན་ཆེ་ཉམས་མྱོང་མེད་ར། ཚེ་པེ་ལ་དགའ་སི་ཟེར་ར་སེམས་མ་ཡོད་དགའ་སི་ཟེར་ར། ཨ་ནི་ཟེར་ཡག་ལེ་ཟེར་ར་དེ་ཁྱོད་ལེ་ལེ་དུ་ལེ་ཟེར་ར། ཁྱེད་ཚང་མ་ན་ཐག་ཆོད་ས་ཡིན་ལེ་དུ་ལེ་ཟེར་ར། ཉི་མ་ཉི་མ་ཡང་ཉི་མ་ཉི་མ་ལ་ན་ཁ་ཚ་ངེས་དེ་རམ་དེ། ཕྱི་རྒྱལ་ནས་ཕྱི་རྒྱལ་ནས་ཨ་ཅག་ཆུང་ཆུང་འགྲོ་ཤི་ལེ་མ་སེ། འདི་ཚེ་པེ་ལ་གི་ལོག་ལོ་ད་ངས་ཧྥ་རན་སི་ནས་འགྲོ་ཉེ་པ་ཏྲེ་ཆེ་ས་ཚེ་པེ་ལ། དགོང་དག་ཚེ་ལང་ཀ་གཉིས་ལས་ཤི་ཏོག་ཚེ་པེ་ལ། ཝི་ལོག་ཤི་ལོ་ད་འོང་འདི་སྐབས་ཡ་འོང་འདི་ཝི་ལོག་ནང་ལ་ངས་དེ་ཨེཌ་བྱུང་། འོང་འདི་སྐབས་ཡ། ཁོ་ཡ་པར་1་ཟེར་ར་པར་2་བཟོ་འོང་ལ་ལ་ར་ངས་པར་གཉིས་པ་ལིག་རེད་ལ་ལ་ཡིན་ད་ར། པར་1་ཚོ་པེ་མ་ཞིག་སྟོན་པར་གཉིས་པ་དྷ་རམ་ས་ལ་འགྲོ་རྒྱུ་སྟོན་འོང་ལ་ཡིན་ད་པར་གཉིས་པ་སྟོན་ན་མ་སི་ང་ར། ཁ་ཅིག་ན་ཚེ་པེ་ལ་གི་བི་ཌིའོ་བཟོས་མི་འདུག་ཨ་ནི་ལ་ས་ཚེ་པེ་ལ་གི་བི་ཌིའོ་བཟོས་མི་འདུག་འདི་གང་ཁོ་མོ་བལ་དེ་སེག་པོ་ཡོང་མ་རེད་ཤེག་ཐིག་འདུག་ཨ་ནི་ཁོ་འདི་གང་ཁོ་ཤེག་ཐིག་འདུག་ལ་ལ་ས། ཨ་འོང་དེ་བསམ་ཐག་ཆོད་ས་ཡིན་ས། ཨ་ནི་ཚེ་པེ་ལ་བསམ་ཚོ་པེ་མ་ལ་ཐུག་གོ་བསམ་ས། ཚོ་པེ་མ་ལེན་སྤྲད་གོ་བསམ་ས། ཁ་ཅན་ཚེ་པད་མ་ཡང་ཚེ་པད་མ་ང་ཅི་བི་ཌིའོ་མཐོང་ད་ངས་ཞེ་མ་མཐོང་ད། ཚེ་པད་མ་ཡོད་ན་ད་ཚེ་པད་མ་ལན་སྤྲོ། ངས་ཅོ་ཅོ་དང་ཨ་ཅེ་དང་ལས་རམ་ད་སྙིང་རྗེ། ལས་རམ་ད་ཨོ་ཨ་ནི་ཡོ་ད་ན་དེལ་སྐད་བཏང་ད་ད་དེལ་སྤྲད་དོ། ཨ་པར་ཨེལ་སི། རྙིང་པ་ར་རྙིང་པ། ཡིན་ན་ཡང་བེད་སྤྱོད་མང་པོ་བཏང་མེད་ལུས། བེད་སྤྱོད་མང་པོ་བཏང་མེད་ལུས་ས། ཨ་ནི་ཡང་ཚེ་པད་ལ་ད་ཚེ་པད་སྤྲོད་ད་རང་ནི་ང་འོན་ཏེ་ཨ་ཅེ་དེ་ར་ཅོ་ཅོ་དེ་ལ་ཡ་ལག་པ་ཡ་ནང་མ་གཉིས་ཆ་ཚད་ཉིན་དེ་ཨ་thank you so much ལ་དངོས་གནས་འོར་སེམས་པ་དཔེ་དགའ་བོ་བྱུང་སོང་ང་thank you so much ལ་ཡ་ར། ཨ་ནི་ད་ཧ་ལོག་ད་ད་ང་thank you ལ་ན་ང་དངོས་གནས་thank you རེད། སེམས་པ་ནང་ལོགས་ཐུགས་རྗེ་ལེ། ཡིན་ནའི་མི་མང་ང་ཡི་ཁ་ཤས་ཅིག་ཁ་ལས་ལོག་བས་donation གི་སྐྱིའུ་བཏང་ཟེར་བ་ལེགས་ད། Donation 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 ལོག་པ་རེད། Donation སྤྲད་རྒྱུ་ལས་ཐུགས་རྗེ་ཆེན་པོ་ཡིན། འདི་ངས་ང་ལ་donation སྤྲད་རྒྱུ་ཐུགས་རྗེ་ཆེན་པོ་ཡིན། ད་ལྟ་donation འདི་ཁྱེད་མེད་ང་ར་ལ་རྔན་པ་སྤྲད་རྒྱུ་ཡིན། ང་ར་ལ་དགའ་ངེས་ལབ་པ་ལེགས་ད། འོ་འདི་ཚོས་ང་ལ་donation ག་ལོག་ད་རྔན་པ་སྤྲད་རྒྱུ་རེད། སེམས་པ་དཔེ་དགའ་བོ་བྱུང་སོང་། ད་ཡ་ད་དེ་མོ་བལ་དེ་ང་ར་ཉམས་མེད། དེ་མོ་བལ་ང་ར་ཉམས་མེད་ར། ཚེ་པད་ལ་ངས་ཤི་ཏི་ཤ་ཡིན་ར། ང་ར་ཉམས་མེད་དེ། གསུམ་དང་། བི་ཌིའོ་བཟོས་ར་ཀེམ་ར་ཚང་མ་ཚང་མ་རེད་ར། ཨ་ནི་འོ་ཞིང་འདི་ང་ར་ཉམས་མེད་ར། ང་ར་ཚེ་པད་ལ་ཡིན་ར་ཅོ་ཅོ་thank you so much ཨ་ཅག་དང་ཅོ་ཅོ། ཨ་ནི་གསུམ་འདུག་ས་ཁྱོ་ཁྱེད་མེད་ཅིག་དང་ཨ་ནི་ཁྱིམ་པ་ཞིག་ཐུག་ས་གསུམ་ཆ་དཔེ་ཡག་པོ་འདུག་ས། ཨ་ནི་དེ་བེག་དང་མོ་བལ་ཏིག་ནི་ཞིག་ལ་འོ་འདི་མེད་མ་ཅོ་ཅོ་ཁྱིམ་པ་ཞིག་དང་སའིཌ་ལ་འོ་དེ་ཚེ་པད་ལ་ནས་རྔན་པ་ཏིས་ཏིས་ཞིག་ལ་རོ་རྔན་པ་ཅི་ཅི་ཞིག་ཏིས་ཞིག་ར། Thank you so much ལོ། ཨ་ནི་ད་100 out ད་ཧོ་ནོ། ཡག་པོ་ལ་ནི་ཡག་པོ་བྱེད་མཁན་དཔེ་མང་པོ་འདུག་ར། སྡུག་ཅག་ལ་ན་སྡུག་ཅག་ལ་ན་ད་ཁ་སང་ངས་comments ནག་པོ་མང་པོ་བཞག་མཁན་འདུག་དེང་སང་ད་ཆེ་བཞག་མ་སོང་ར། ད་ལྟ་ད་ལྟ་དེ་comments སྡུག་ཅག་ཆེ་མི་འདུག་ར། ངའི་ཨ་མ་མཉམ་དུ་ངའི་བི་ཌིའོ་བཟོ་རྒྱུ་དེ་ལ་ད་ཨ་མ་ཨེ་འདྲ་མང་པོ་འདུག་ངའི་ཨ་མ་ལ་ར་དགའ་མཁན་དཔེ་མང་པོ་འདུག་ར། ཚང་མར་thank you། ཨ་ནི་ངའི་ཚེ་པད་ཀྱི་བར་ཐི་ཌེ་ཉིན་མོ་དེ་ལ་ཡང་ཨ་ནི་ལ་ཡ་ལེ་ཡིན་དགོན་ད་ལེ་ཡིན་ག་རེ་ན་ན་ཡང་འོ་འདི་གི་བི་ཡང་ང་མི་མང་པོ་འདུག་ལེ་མང་པོ་ཀྲོག་ཁ། ཨ་མ་ལ་སྐད་ཆ་བཤད་རྒྱུ་ད་ལ་ཡ་འགྲོ་ཡ་ང་ཁྱེད་མ་ལ་མང་པོ་སང་གི་ལ་ཡ་འགྲོ་འོ་འདི་དགོན་ད་ལ་སང་ར་པད་ཐོམ་ལ་ཡིན་ཡང་ཡང་གོ་ཡིན་ནི་དགོན་ད་ལ་ཡིན་ར། འོ་འདི་སྐབས་སུ་ང་པད་འགྲིབ་འགྲོ་ས་ར་ཨ་ནི་དགོན་ད་ལ་ཨ་ནི་མི་ཁ་ཤས་ཤིག་ཡང་ཁ་ཤས་ཕོ་ཡོད་གི་ར་ངའི་ཡིན་ཏིན་ཏིན་ལ་ཕོ་གོ་ཤི་ད་གེམ་སི་གི་འདུག་འོ་འདི་ལ་ཤི་ད། ཁུང་སའི་གེམ་སི་གི་འདུག་ཨེ་འདྲའི་གེམ་སི་གི་འདུག་ལེགས་ད། འོ་དེ་ཕོ་ཡ་ག་ཞིག་མ་ད་ངས་ཁ་རེ་ཡིན་ལོ་ཡ། ཨེག་ཛམ་པལ་ཡིན་ཨེག་ཛམ་པལ། ཨེག་ཛམ་པལ་ཡིན། གེམ་རྩེ་ན་གེམ་རྩེ་ན་ཡོ། ཚེ་པད་གེམ་རྩེ་རྒྱུ་འདི་ག་རེ་ཡོད་རེད། གེམ་ཏིས་ཏིས་རྩེ་ན་ག་རེ་ཡོད་རེད། མི་ཚང་མ་རྩེ་གི་འདུག་མི་གཞན་པ་རྩེ་རྒྱུ་ག་ཞིག་དེ་ལམ་ནས་སྐད་གྲགས་བཟོ་གི་འདུག་ངས་ཚེ་པད་ཆུང་ཆུང་རྩེ་རྒྱུ་དེ་སྐད་གྲགས་བཟོ་གི་འདུག་ངས་འོ་འདི་ལ་ཡིན་མ་ཤེས་ཡ། མི་གཞན་པ་ཞིག་གེམ་རྩེ་གི་འདུག་གེམ་རྩེ་ན་སྡུག་ཅག་རེད་འདྲ་ལབ་མེད། ཏིས་ཏིས་ཚང་མ་རྩེ་འོང་ར་མི་ཚང་མ་རྩེ་གི་འདུག་ལས་ཀ་བྱེད་དུས་ལས་ཀ་བྱེད་གེམ་ཏིས་ཏིས་མི་ཚང་མ་རྩེ་ར། ལེ་ལེ་ལེ་ཞིག་མ་རེད་གེམ། དེ་དེ་ནས་ཨེ་འདྲ་བྱས་ན་ཨ་ནི་ཡག་པོ་ཡོང་མ་རེད། སྐྱག་ལ་འགྲོ་ན་ཡག་པོ་ཡོང་མ་རེད་ར། ངོ་འདི་ང་རའི་ཚ་པེ་ལས་ལུག་ཡོད་ཁོ་དུས་ཚོད་ཏིས་མང་པོ་དེ་ན་ཉལ་ལ། ཨ་ནི་ང་ར་ཕོན་བཏང་ར་ངས་ཁོ་བཀའ་བཀྱོན་གཏོང་རྒྱུ་ཡོད་ར། ཁོ་ད་འདོད་མ་ལེན་ན་ང་འགྲོ་གི་ད་བ། ཌའི་རེག་འགྲོ་གི་ད་ང་ཌའི་རེག་འགྲོ་གི་ར་ནི་ང་ལིག་ར་ཁོ་ཐུང་གུ་ར་ནི་ཁོ་འགྲོ་ཁོ་འགྲོ། ཨ་ནི་ངས་ལ་ཡི་ཡོད་ཚང་མ་ལ་ཡོད་འདི་ནག་པོ་སྡུག་ཅག་ལ་ཡི་སྐད་ཆ་མེད། ངས་ཡང་ང་ཚོ་ལ་ནག་པོ་ལ་ངས་ཆོ་མ་རེད། ངས་ཚེ་པད་ལ་འདི་འདྲ་མ་འདྲ་ལ་ངས་ད་ང་ཚོ་འོ་འདི་ལ་སྡོད་འོ་འདི་ལ་སྡོད་ར་མི་གཞན་པ་ལ་ཐུག་མི་འདུག་ངས་ཚེ་པད་རང་ལ་ཁ་ཆེན་ལབ་གི་ཡོད་ན་ལབ་གི་ཨ་ནི་ཁ་ཤས་སེམས་པར་ཕོག་ཡོད་ན་འོ་འདི་ལ་དགོངས་དག་ལོ། ཡིན་ན་ཡང་ཁོང་ཚོར་ཁེ་གོ་ཞིག་ལ་མེད་ད། མེད་ན་ན་གེམ་རྩེ་ན་ཁེ་བ་ཡོད་རེད་ལབ་རྒྱུ། ངས་ལབ་ན་གེམ་ཏིས་ཏིས་རྩེ་ན་ཁེ་བ་མ་རེད། མི་གཞན་པ་ཚང་མ་རྩེ་གི་འདུག་ངས་ཚེ་པད་རྩེ་རྒྱུ་འདི་ལབ་རེད། འོ་འདི་ལབ་དུས་ཨ་ནི་ཚང་མ་ཁ་ལོག་ད། ང་ར་དཔེ་དགའ་དུས་ཡང་འདི་ཤེས་ནེག་སི་ཊི་དཔེ་ཉུང་ཉུང་ཤེས་རང་ངས་ཐིང་ར་ཛུམ་ཐིང་ར། Thank you ཆུ་ཆུ་དང་ཨ་ཅེ་ཚང་མ་thank you། ཨ་ནི་གཞན་པ་ཁེ་གོ་ཞིག་ལ་ཡང་མེད་ར། ངས་ངའི་སེམས་སམ་ལོ། ངས་ངའི་སེམས་སམ། དེ་ཡོད་ཞིག་མ་ལ་འོ་སེམས་ཨའི་ཕོན་གི་ཞིག་ནི་མ་ལ་འོ་སེམས་ས། ཁ་ཆེ་ན་མིང་མ་ལ་འགྲོ་ལ་ར། ཨ་ཅེ་ཡང་ཚེ་པད་ཉམས་ན་ནི་སྐད་ཆ་རོ་ཤེས་ད། ལ་ན་ལབ་ལ་ཚེ་པད་ལ་ད་ལ་ག་ལ་ད་ཨ་ནི་ཡག་པོ་མི་ད་ཨ་ནི་ཨ་ནི་ལ་ག་ལ་ད་ལ་ན་ལབ་ལ་ད་ས་ཨ་ནི་མིང་མ་ལ་ན་ཁེ་ཡོ་མ་རེད་ལ་ད་ས་ཨ་ནི། ཕ་ཆོས་དེ་ཀེམ་ར་འགྲམ་ལེན་ཁྲུང་མི་ད་འོ་བཞིན་གི་འོ་བཞིན་རེད་ལ་ད་ས་མ་ཁེ་འོ་ཞིག་མེད་ལ་ད་ས། ནང་དུ་གཞན་པ་ཁེ་འོ་ཞིག་ལ་ཡོད་མེད་ར། གནམ་གཤིས་གྲང་མོ་འདུག་མེ་ཏྲོན་འདི་དེ་ད་རིང་ང་ར་ཕྱུག་པོ་ཞིག་ཡིན། བེ་བི་སི་ལ་ཉ་དེ་ཤ་ལིའོ་ཉ་དེ་ཤ་ནན་སི་ཉ་དེ་ཤ་ཁོང་ཚོ་གསུམ་ལ་ཁ་ལེ་ཏྲེ་ང་ར་དེ་དེ། ཡི་རོ་ཏྲོན་འདི་དེ་ད་ནས་གནམ་གཤིས་གྲང་མོ་འདུག་ཀུ་ལུ་མ་ན་ལི་ལ་མི་དེ། ཁ་ལོག་ད། དབྱར་ཁ་ཆ་ཡི་མི་འདུག་ཨ་ནི་སབ་སི་ཀ་རའི་བར་ཁ་ཤས་ཡིན་ང་ལ་སྐད་ཆ་དྲིས་འདུག་ཡ་ལ་རྒྱབ་སའི་ཌི་ལ་ལམ་ཁ་ག་འདྲས་འདུག་ཁ་ཤས་པགས་པ་འགྲོ་ས་ལམ་ཁ་ག་འདྲས་འདུག་ཨ་ནི་སྐད་ཆ་དྲིས་འདུག་ར། ཨ་ནི་ཡ་ཚེ་པད་ནམ་བར་འོ་ན་ཚང་མ་སངས་རྒྱས་ཡོད་ཕོན་དང་སྐད་ཆ་དྲིས་ནས་འགྲོ་ཡིན། ད་ལྟ་ཡ་ད་ལྟ་ཡག་པོ་བྱིན་ལོག་ར། ལམ་ཁ་སྡོད་འདུག་ལ་ས་ཡིན་ཏིས་ད་ལྟ་ཏིས་ཏིས་དེ་ནས་ཡག་པོ་ངའི་སེམས་ཚོད་ལ་ཁ་ཤས་ན་ཉི་མ་མང་པོ་ནས་གནམ་གཤིས་ཆར་པ་རྒྱག་འདུག་ས་ར། ཉི་མ་གསུམ་བཞི་དེ་གནམ་གཤིས་ཡག་པོ་ཐང་ན་ལམ་ཁ་ཁ་ལོག་ད། ཊ་ནལ་པར་ཐོན་ནས་སི་སུན་ཏིས་གང་འགྲོ་སོང་ན་ཨ་ནི་གང་ལ་ང་ཡག་པོ་ཡོད། ད་ལྟ་ཏིས་ལྷོད་ལྷོད་བྱས་ན་ཨ་ནི་ཡག་པོ་ཡོད་རེད་ལ་ལ་ཡ་ར། ཨ་ནི་བསྟན་པའི་ཡ་ཁྱོད་ཚོ་སྐད་ཆ་པ་འཕྲོད་དགོས་ཡོད་ན་ཨ་ནི་སེ་པེ་ལ་སྐད་ཆ་དྲིས་ན་འགྲོ་གོ། སེ་པེ་ལ་ནམ་བར་ཡོད་རེད་ད། སེ་པེ་ནམ་བར་ལ་ཕོན་བཏང་སེ་པེ་ལ་སྐད་ཆ་དྲིས་ན་སེ་པེ་ལ་ཚང་མ་ལ་ཡོད། སེ་པེ་ལ་ཡིན་གཅིག་མིན་གཅིག་སེ་པེ་ལ་མོ་ཊ་ནང་འགྲོ་མ་རེད་ད། སེ་པེ་ལ་མོ་ཊ་ནང་འགྲོ་མ་རེད། སྐད་ཆ་ག་རེ་ཡིན་ནའི་ཀུ་ལུ་མ་ན་ལི་ག་ཞིག་སྐད་ཆ་འགྲོ་གི་ནས་ལ་ལང་ཀ་དང་འདི་ག་རེ་ཡིན་ནའི་ཅིག་སྐད་ཆ་དྲིས་ན་ཨ་ནི་འདི་འགྲོ་རོགས། ཨ་ནི་གཉིས་པ། ཨ་ནི་ང་ཚོ་སེ་པེ་ལ་གཉིས་ལ་ཟ་ཁང་ལ་ཅིག་ལ་ཟ། འདི་ཀུ་ཅུ་གི་ཞིག་ཕྱི་རུ་བྱས་ལོ། ཕྱི་རུ་བྱས་ལ་ནམ་དེ་ང་ཨ་འདྲི་ལ་མེད་ད། ཨོ་ཕར་མང་པོ་ལི་འགྲོ་ཕོན་དེ་སེ་པེ་ལ་ཨ་ནི་དེ་ཀུག་གོ་ལ་ཨེ་འགྲོ་ཡ། མ་ཅན་བྱས་ལ་གོ་ལ་ཨེ་འགྲོ་ནི། མ་ཅན་བྱས་ན་བྱས་མེད་ང་ཚོ་མ་ཅན་བྱས་མེད། པོ་ཤེ་ཤེ་མེད་མ་ཅན་འགྲོ་བྱས་ལ་ལ་མེད་ད། འདི་སི་པོ་མ་སོ་རུ་ཤི། ད་ལྟ་དབྱར་ཁ་ཁོ་རོ་དེ་འགྲོ་གོ་རོ་མོ་ཊ་བཏང་གི་ར་ཁོ་རོ་མི་ཡག་པོ་ར་མི་ཡག་མ་མི་འགྲོ་ཁོ་རོ་མོ་ཊ་བི་ཟི་ར། དགུན་ཁ། ཨ་ནི་དགུན་ཁ་དུ་སྟེ་ར་མི་ཉུང་ཉུང་ཡོད་ར་ཚང་མ་ཚོང་རྒྱག་གར་གོ་ར་སེ་པེ་རང་ཉིད་ཚོང་རྒྱག་ས་ལ་འགྲོ་ནི་ང་རང་གཉིས་ཟ་ཁང་ཚོ་ཡིན་ལེ་ཟ་ཁང་ཨ་ནི་ཁྲོམ་ས་ཡི་ཕྱི་ལོགས་ལ་བོད་པ་ཁྲོམ་ས་ཡི་ཕྱི་ལོགས་ལ་ཟ་ཁང་ཚུགས་ད་འོ་འདི་ཟ་ཁང་ཚུགས་བོད་པ་ནང་ལོགས་ཁྲོམ་ས་ཁྲོམ་ས་ནང་ཡོད་ངེས་མི་ཡིན་ཟ་གི་ར་འོ་འདི་ཟ་བ་མ་ཟད་རྒྱ་གར་ལི་ར་ཅོ་མིན་འགྲོ་ནི་ཟ་གི་ར་རྒྱ་གར་ཅོ་མིན་ཟ་གི་ར་ང་ཚོ་བོད་པ་ཡ་ཟ་གི་ར་ཐུག་པ་མོག་མོག་འགྲོ་ཟ་གི་ར་ཨ་ནི་ཤ་བག་ལེབ་ལོ་ཁ་ཚ་ལ་ཕིང་ཚང་མ་ཟ་གི་ར་འོ་ནི་བྱེད་ཡིན་ལེ་ར་ཨ་ནི་ཕོན་ལི་རྒྱུ་ཚང་མ་ལ་ཐེང་ཀིའུ་ར་ཨ་ནི། ཚེ་འཕེལ་གྱིས་ཨེ་ནི་ཁ་ཁོ་ལི་ར་ཚེ་འཕེལ་ལས་ཀ་བྱུང་ཁོ་ཡར་སྐད་ཆ་གོ་སོ་ཁ་ལ་ཞུམ་སོ་བར་སྐད་ཆ་གོ་སོ་ཁོ་ལ་མ་བྱན་བྱས་དགོས་འདུག་ཡིན་གས་འགྲོ་ལའི་འགྲོ་ཕོན་ལི་འདུག་ར་ཨ་ནི་གླ་ཆ་ཡག་པོ་སྤྲོད་དགོས་འགྲོ་ལི་འདུག་ར་འོ་དེ་ཚང་མ་ལ་ཐེང་ཀིའུ་ཨེ་ནི་ད་ལྟ་འདི་ཁོ་མ་བྱན་བྱས་བྱས་ནས་ད་ལྟ་བྱས་མེད་ཡང་སོ་ད་ལྟ་ཡ་ཚེ་འཕེལ་མོ་ཊ་བཏང་གི་ར་ཡང་མོ་འདི་འགྲིག་ཤེས་ལོ་ཨ་ནི། དེ་རིང་གི་སྟོང་དེ། Thank you so much, thank you, thank you so much ལོ། Thank you. ཨ་ནི་ཝི་ལོག་རིང་པོ་ཟེར་མེད་འདི་ངས་འགྲོ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགྲོ་ཟེར་ར་མི་ལྟད་མོ་ཆུང་ཆུང་མར་མོ་ཆེན་མི་འདུག་ད་རང་ཙམ་བྱས་ཡིན། ཨ་ནི་I love you so much. ཉི་མ་གཉིས་ཉི་མ་གཉིས་བྱས་ལམ་དེ་ཨ་ནི་ང་ཚོ་ཡ་ངས་ཁྱོད་ཚོ་ཡར་སྟོན་ཁྱོད་ཚོ་མི་མང་ཆེ་སྐད་ཆ་དུ་ཀ་ལ་སྐད་ཆ་ཁང་པ་དང་ཨ་ནི་དེ་ས་ག་འདྲ་ཡོད་རེད་རུམ་ག་འདྲ་ཡོད་རེད་ལ་སྐད་ཆ་དྲིས་འདུག་དེ་ཅིག་ཨ་ནི་ཡ་ས་ཡ་ས་སི་སུ་སེད་མ་ན་ནི་གང་ང་ཆ་འོ་འདི་སྟོན་ད་ལི་ད་འོ་འདི་ཚང་མ་ངས་སྟོན་ལོ། ལང་ཀ་དང་ག་འདྲ་ཡོད་ཚང་མ་སྟོན་ལོ། Bye, love you. ང་ལ་སཔོར་ཊི་བྱེད་ལོ། སཔོར་ཊི་བྱེད་ལ་ན་ང་ལ་པེ་ཤེ་སྐོར་ལེགས་མེད་ད་ངས་ཅིག་བི་ཌིའོ་ལྟ་ཡི་ར་འོ་འདི་ཡག་པོ་བྱེད་དུས་ཚོད་པ་ལྟ་དུས་ཚོད་པ་ལྟ་ནི་ཡང་ལྟ་ངན་མ་འཁྲུལ་ལྟ་ངན་མ་འཁྲུལ་ན་ཡང་ཨ་འདི་ཤ་ཤ་ལྟ་འདི་ཤ་ཤ་ཨེད་ལི་དོ་སི་ཀིབ་མ་བྱོས་ཤེས་ཏིས་རང་འདི་ཤ་ར་ཚོད་པ་ལ་སྐད་ཆ་ཤིན་ཏེ་ཨ་ནི་ང་ལ་པེ་ཤེ་ལེ་འགྲོ་ར་ཨེད་གི་ང་ལ་པེ་ཤེ་ཏིས་ལེ་འགྲོ་ར་ང་ལ་ཏིས་ཏིས་ལེ་ར། ལ། ང་ཚོ་མ་ས་ལོ་ཡང་ཡང་མུ་པེ་ལེ་ས་ཙམ་གྱི་པེ་ལེ་ཁྲ་མེད་དངོས་གནས་རེད། ཨེད་ལ་ཁྱད་ཨེད་ལ་ཁྱད་པར་འདུག་ད་ཨེད་སི་ཀིབ་བྱེད་ར་ཨ་ནི་ཏིས་མིན་ཨེད་ལྟ་ན་ཡག་པོ་རེད། ཨེད་ལྟ་ཡིན་མ་འཁྲུལ་ན་ཨ་ནི་ང་ཡི་ང་རང་ཡུ་ཊུབ་གཞན་པ་ཡུ་ཊུབ་པར་གཞན་པ་ཨ་ཅིག་བི་ཌིའོ་ལྟ་ཡི་ར་ཀྱེ་མ་ལ་ཨེད་ལི་ཨེད་ལི་ར་ངས་ཨེ་ནི་སི་ཀིབ་བྱེད་ཤིག་མེད། ཨེད་ལྟ་ཡི་ར་ཨེད་ལྟ་དུ་ཡོད་ར་ཨེད་ལི་ར་ཨེད་རིང་པོ་ལི་ར་ཏིས། ཨ་ནི་ང་ཕར་ཚུར་མོ་བལ་དུ་ཤ་ནས་ནི་ཕར་ཚུར་ག་རེ་བྱས་ཡོད་ཅིག་ཤི་གི་ར་ཡང་ང་ཅག་དགོན་ལྟ་གི་ཁ་ཅོར་སི་ཀིབ་བྱིན་ཁ་ཅོར་འོ་འདི་ཡོད་དེ་དེ་སླེབས་འདུག་ར་ཨ་ནང་བཞིན་ཁ་ཅོར་ཨ་ནི་ཡུ་ཊུབ་སེ་ལས་ལོ་ཡོད་མ་ར་ཡང་ཨ་ནི་ཚུར་དུ་ཨེ་ཌིཊ་འགྲོ་འདྲ་མ་ཤུ་ད་ད་ད་འདི་ད་ང་ཁ་ཐུག་ལུ་ཁ་ཐུག་ལུ་ར་ཡང་མ་འགྲུབ་ད་ཨེ་ཡུ་ཊུབ་སུ་ད་ཨ་ཡུ་ཊུབ་ཁ་ཚན་བཟོ་ར་ང་ཏིས་ལི་ར་ང་ཤུན་བཟོ་ར་ཨ་ཁྱོད་རང་ཚོ་ག་རེ་ལབ་ནི་ངས་འོ་འདི་བཟོ་ཨ། གློག་ཁ་ཚ་བཟོ་སྟངས་སྟོན་ལ་ན་གློག་ཁ་ཚ་བཟོ་སྟངས་སྟོན་འོ་ར། ཨ་ནི་མ་ཤེས་པ་ད་ཁྱད་ཡོད་མ་རེད། ཚང་མ་ཤེས་འོ་ར། ལ་ཕིང་བཟོ་སྟངས་སྟོན་ལ་ལ་ཕིང་བཟོ་སྟངས། ཚང་མ་ཤེས་འོ་ར། ཚང་མ་སོ་སོ་སོ་བོད་པ་ཁ་ལག་སོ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 ་ཤེས་འོ་ར། ཡིན་ནའི་ཚང་མ་སོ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 ་སི་ཊའིལ་ལོགས་ཀ་ཡོད་ར། བཟོ་སྟངས་སི་ཊའིལ་ལོགས་ཀ་ཡོད་ར། བྲོ་བ་ལོགས་ཀ་ཡོད་ར། ཨ་ནི་ང་རང་ཚོ་སྟོན་ལ་ན་ངས་འོ་འདི་སྟོན་གོ། ཨ་ནི་ཕྱི་ལོགས་ལ་འགྲོ་ནི་མི་ནི་ས་ཆ་འདི་ཐོན་ཅིག་དཔེར་ན་ཆ་བཞག་ན་ད་ལྟ་ཀ་ལད་ག་ཅི་སྟོན་ད་ན་ས་ཨ་ནི་ཀོ་ལད་ག་ཅི་བཙོ་གོ་ལ་ས་འོ་འདི་སོས་ལ་ས་འོ་འདི་སོ་ཨ་ན་ཉི་མ་ཁ་ཤས་ཆར་པ་རྒྱབ་བཞིན་སྟོན་ར་མ་ས་དང་པོ་ཉི་མ་ཏོག་ཙམ་སྐྱོ་ཤ་ས་ར་འོ་འདི་ཡང་ནང་གི་ཐོ་བ་ཨ་ལམ་དེ་ཉི་མ་ཐོན་དེ་ཁྱི་ཚུགས་ཐོན་ཉི་མ་ཐོན་དེ་ད་རང་ཚོ་ཉིན་གུང་རྒྱབ་མཉམ་པོ་ཐིབས་ད་ལྟ་ཡང་ཡང་གནམ་གཤིས་གང་ས་ཐིབས་དེ་མི་ཐོན་དེ་དེ་ད་ག་རེ་ད་ག་འདི་བི་ཌིའོ་དེ་ཡང་ཨེ་ཌིཊ་འགྲོ་ཁྱོ་གི་ཤ་མེད་ཁབ་ཏུ་ལོ་ཡིན་ཨ་ནི་ང་མོ་བལ་ར་གོ back. Thank you. སྙིང་ཐག་པ་ནས་thank you so much ལོ། Love you. ཨ་ནི་ག་བ་སུ་འགྲོ་དགོས་ན་མོ་འགྲོ་དགོས་ན་ཚེ་འཕེལ་ཕོན་དང་ཨ་ནི་གཞན་པ་གཞན་པ་སྐད་ཆ་གཞན་པ་ཡོད་ན་ཨ་ནི་ག་རེ་ཧ་གོ་ཡ་སྐད་ཆ་དགོས་ཡོད་ན་ཨ་ནི་འོ་འདི་ལ་ཚེ་འཕེལ་ཕོན་དང་སྐད་ཆ་དྲིས་ན་འགྲོ་གི་རེད། ཚེ་འཕེལ་ཚང་མ་ལ་ཡོད་ལ། ཨ་ནི་ཕོན་དང་གལ་སྲིད་ཕོན་མ་འགྲོ་ན་ཨ་ནི་ཁོ་ལ་འོ་འདི་ནམ་བར་འོ་འདི་རང་ལ་ཝ་ཙབ་བཏང་ན་འགྲོ་གི་རེད་ལོ། ཁ་ཅིག་ན་ན་ཡང་ཁོ་ལ་སིམ་གཉིས་ཡོད་ར། ཨ་ནི་སིམ་གཅིག་པ་ནི་ན་ཡིན་ཡང་འོ་དེ་ཝ་ཙབ་ཨོ་པན་ཡོད་ལོ། ཨ་ནི་bye bye, love you ཚང་མ་ལ།